རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཅེས་པའི་སྲིད་ཇུས་འོག་ལོ་ངོ་5་ཡི་གོང་ལ་རྒྱ་ནག་གི་མ་རྩ་འཛུགས་འཇོག་བྱེད་མཁན་ཚོས་ཁམ་བོ་ཌི་ཡ་ཡི་གྲུ་ཁ་ཡི་གྲོང་ཁྱེར་ཁུ་སིམ་སིམ་དེ་ལ། མ་ཀོ་དང་ལཱས་ཝེ་གྷ་སི་ལ་འདྲེན་ནུས་པའི་ལྗིད་འབོར་འཇལ་བའི་རྩེད་ར་རྩེ་གྲ་ཞིག་ཏུ་བཟོ་རྒྱུ་ཡི་འཆར་གཞི་འཐེན་ཡོད་ཀྱང་། ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ལས་གཞི་མཇུག་སྐྱོང་མ་ཐུབ་པར་ལས་མི་འབུམ་གཉིས་ལྷག་རྒྱ་ནག་ནང་ཕྱིར་ལོག་རྒྱག་དགོས་བྱུང་ཡོད་པ་རེད། Many Cambodians want the ཁམ་བོ་ཌི་ཡ་ཡི་མི་མང་པོ་ཞིག་གིས་རྒྱ་ནག་གི་མ་རྩ་འཛུགས་འཇོག་བྱེད་མཁན་ཚོ་ཕྱིར་ཡོང་བའི་རེ་བ་རྒྱག་གི་ཡོད་རེད། ས་ཁང་ལས་རིགས་ཀྱི་རིན་གོང་ཧ་ཅང་ཆེན་པོ་རེད། ང་ཚོ་རྒྱ་ནག་གི་ཚོང་པ་ཚོ་ཡང་བསྐྱར་ཚུར་ཡོང་ནས་ཚོང་ར་བསྐྱར་གསོ་ཡོང་བའི་རེ་བ་བྱེད་ཀྱི་ཡོད། ཁམ་བོ་ཌི་ཡ་གཞུང་གིས་ད་ལྟ་གྲོང་ཁྱེར་སོ་ཧ་ནོ་ཁེ་ཡི་ཆེད་དུ་འཆར་གཞི་ཞིག་བཟོ་བཞིན་པ་དེའི་ཁོངས་ནས་ཕྱི་རྒྱལ་བ་ཚོ་ལ་མཐོང་མཆན་སྤྲད་རྒྱུ་དང་། ཁྲལ་ཆག་ཡང་གཏང་རྒྱུ་གི་ལས་གཞི་ཞིག་ཚུད་དེ། ས་གནས་ཀྱི་མི་འབོར་ཇེ་མང་དུ་གཏོང་བའི་ཐབས་ཤེས་འཐེན་བཞིན་པ་དང་། ད་དུང་2026་ལོ་ལ་སླེབས་དུས་ཨར་པོ་ལས་གཞི་ཡི་མཇུག་གྲུབ་མེད་པའི་འཛུགས་སྐྲུན་ལྷག་རོ་ཚང་མ་གཙང་མ་བཟོ་རྒྱུ་ཡི་གཏན་འཁེལ་བྱས་ཡོད་པ་རེད། So a large proportion of those དེའི་ནང་གི་མང་ཆེ་བ་ལ་བདག་པོ་སུ་ཡིན་མིན་གྱི་ཐད་ནས་དོགས་པ་ཆེན་པོ་ཡོང་གི་ཡོད་རེད། ས་ཁང་ལས་རིགས་དང་ཁང་པའི་དོ་བདག་གི་ལག་པ་ནས་རྒྱུ་དངོས་ཚུར་ལེན་རྒྱུ་ཡི་ཐད་ལ་མང་ཆེ་བ་ལ་ཁྲིམས་ཀྱི་ཐོག་ནས་རྙོག་དྲ་ཆེན་པོ་ཡོད་རེད། རྒྱ་ནག་གིས་མ་རྩ་བཏང་ནས་སོ་ཧ་ནོ་ཁེ་གྲོང་ཁྱེར་གྱི་ཤར་ཕྱོགས་སྤྱི་ལེ་30་ཡི་མཚམས་སུ་ཡོད་པའི་མཚོ་དམག་གི་རྟེན་གཞི་ཞིག་ལའང་འཛུགས་སྐྲུན་གྱི་ལས་གཞི་ཞིག་འགྲོ་བཞིན་པ་ཡིན་པས། དེ་ཡིས་ཨ་མི་རི་ཀ་ལ་བློ་འཚབ་ཆེན་པོ་ཡོང་གི་ཡོད་པ་རེད། ཨ་རི་ཡི་གཞུང་གི་ངོས་ནས་མཚོ་དམག་གི་རྟེན་གཞི་དེ་ནི་ཨ་ཧྥེ་རི་ཁ་ཡི་གླིང་གི་རྒྱལ་ཁབ་ཇེ་བུ་ཊི་གི་རྗེས་སུ། ཕྱི་རྒྱལ་དུ་ཡོད་པའི་རྒྱ་ནག་གི་དམག་གི་རྟེན་གཞི་གཉིས་པ་དེ་ཆགས་ཀྱི་ཡོད་པ་རེད་ཅེས་བརྗོད་ཀྱི་ཡོད་ཀྱང་། རྒྱ་ནག་དང་ཁམ་བོ་ཌི་ཡ་གཉིས་ཀྱིས་དེ་ལ་ཁས་ལེན་རྩ་བ་ནས་བྱེད་ཀྱི་མེད་པར་མ་ཟད། དེ་ནི་ཁམ་བོ་ཌི་ཡ་གི་བདག་དབང་གི་གནད་དོན་ཞིག་རེད། མཚོ་དམག་གི་རྟེན་གཞི་དེ་རྒྱལ་ཁབ་མང་པོ་ལ་སྒོ་ཕྱེ་ཡོད་ཅེས་བརྗོད་ཡོད་པ་རེད། As the project goes along, ལས་གཞི་དངོས་སུ་ལག་བསྟར་བྱས་ནས་དུས་ཡུན་གང་འཚམ་ཕྱིན་པ་དང་བསྟུན་ནས། ང་ཚོ་མི་འབོར་འབུམ་གཅིག་དང་ཁྲི་དྲུག་ལ་སླེབས་ཐུབ་རྒྱུ་དང་། ལས་ཀ་ཡི་ས་མིག་འབུམ་གསུམ་དང་ཁྲི་གསུམ་ལས་མང་བ་བསྐྲུན་ཐུབ་རྒྱུ། ས་གནས་དེ་ལ་ཡུལ་སྐོར་བ་མི་ས་ཡ་གསུམ་ཡོང་ཐུབ་པའི་ཚོད་དཔག་བྱེད་ཀྱི་ཡོད། རྒྱ་ནག་གིས་མ་རྩ་ཨ་སྒོར་ཐེར་འབུམ་གཉིས་དང་དུང་ཕྱུར་5་བཏང་ནས་འཛུགས་སྐྲུན་བྱས་པའི་ཁམ་བོ་ཌི་ཡ་ཡི་རྒྱལ་ས་ཧྥེ་ནོ་པེན་ནས་ས་ཧ་ནོ་ཁེ་གྲོང་ཁྱེར་བར་མགྱོགས་ལམ་ཞིག་ཤར་གཏོང་བྱས་ཡོད་པ་དང་། དེ་བཞིན་རྒྱལ་ས་ཧྥེ་ནོ་པེན་ནས་ཝེ་ཐི་ནམ་གྱི་བར་ལ་མགྱོགས་ལམ་གྱི་ལས་གཞི་ཞིག་ཀྱང་འཆར་གཞི་སྒྲིག་བཞིན་པ་རེད། དེ་ལས་གཞན་པེ་ཅིང་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་ཡི་ཆ་ཤས་ཀྱི་ནང་ལ་ལྕགས་ལམ་གྱི་ལས་གཞི་ཡང་མང་པོ་ཡོད་པ་རེད་འདུག་ཟླ་བ་གསུམ་པའི་ཚེས་28་རེས་གཟའ་པ་སངས་ཀྱི་ཉིན་ལ་སྤྱི་པའི་ཨར་ལས་དོ་དམ་པ་སང་ཆན་ཐོ་ལགས་ཀྱིས་བརྗོད་པ་ལྟར་ན། ཨ་སྒོར་ཐེར་འབུམ་30་གནས་པའི་རྨང་གཞི་ཡི་འཛུགས་སྐྲུན་གྱི་ལས་གཞི་150་ཐམ་པ་རྩིས་སུ་སོང་ནས་ལས་ཀ་འགོ་འཛུགས་བྱ་རྒྱུ་ཡི་བསམ་ཞིབ་བྱེད་ཀྱི་ཡོད་པ་དེ་ནི། ལོ་གཅིག་གི་རིང་ལ་རྒྱལ་དམངས་ཐོན་སྐྱེད་བསྡོམས་འབོར་ལ་ཨ་སྒོར་ཐེར་འབུམ་27་ལས་མེད་པས། ཁམ་བོ་ཌི་ཡ་རྒྱལ་ཁབ་ལ་མཚོན་ན་དེ་ནི་ཧང་སང་དགོས་པ་ཞིག་ཡིན་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།